ཕ་མེས་དཀར་མོ་རྡོ་རེད། གསེར་སྲང་བརྒྱ་ཡིས་མི་ལོན། ཚ་ཁོའི་བུ་མོའི་འཛུམ་རེད། གཡོག་རྒས་སྟོང་གིས་མི་གོས་ཅེས་གསུངས་པ་ལྟར། ཚ་ཐང་གི་མཛའ་གཞས་ནི་རྣ་བའི་བུ་རམ་དུ་གྱུར་ཡོད། དེ་ཡང་མདོ་དབུས་མཐོ་སྒང་གི་ཚྭ་ཡི་ལོ་རྒྱུས་ཡུན་རིང་ཞིང་ཚྭ་ཡི་རིག་གནས་ཕུན་སུམ་ཚོགས། ཁམས་ནང་ཆེན་ནི་ཚྭ་ཡི་གཏེར་མཛོད་ཆེན་མོ་ཞིག་ཡིན་ལ། ཚྭ་ཆེན་བརྒྱད་ཀྱི་སྐད་གྲགས་འཛམ་གླིང་ལ་ཁྱབ། དེ་རིང་བྱམས་པའི་ཁ་བརྡ་ཁམས་ནང་ཆེན་རྫོང་ཀ་གཞུང་བྲིས་ཀྱི་ཕ་ཡུལ་དུ་སོང་ནས། ས་གནས་དེའི་དམངས་ཁྲོད་རིག་གནས་དང་རི་ཆུ་རིག་གནས། ཡུལ་སྐོར་རིག་གནས་དར་སྤེལ་སོགས་ལ་འབད་པ་གནང་བཞིན་པའི་ཕོ་གསར་གསུམ་དང་མཉམ་དུ། ཚ་ཐང་མཛའ་གཞས་སྒོ་ནས་ཁ་བརྡ་བྱ་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ནང་ཆེན་རྫོང་ལས་སྤྱི་ལེ་100་ཙམ་གྱིས་ཆོད་པའི་ཀ་གཞུང་བྲིས་ཀྱི་ཕ་ས་ཞེས་པའི་ས་ཆ་དེ་ན་ཡོད། སྤྱིར་བཏང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཀ་གཞུང་བྲིས་ཀྱི་ཕ་ས་ནས་བོད་ཀྱི་ཡིག་གཟུགས་ཀྱི་སྐོར་ལ་ཁ་བརྡ་བྱེད་ས་ཡོང་བ་ཡིན། དེ་ནས་ལམ་བར་ནས་ད་འདི་ན་གི་བོད་ཀྱི་ཕོ་གསར་གསུམ་གྱིས་ད་རང་གི་ས་གནས་ཀྱི་རིག་གནས་སྔོག་འདོན་དང་ཡུལ་སྐོར་ཐོན་ལས་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་ལ་འབད་བརྩོན་བྱེད་བཞིན་པ་རེད་ཟེར་བའི་གཏམ་རྒྱུད་ཅིག་འཁོར་བས། ང་ཚོ་དེ་རིང་དེའི་སྒོ་ནས་ཁ་བརྡ་ཅིག་བཟོ་གི་ཡིན། ཡ། ཕོ་གསར་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕོ་གསར་གཅིག་རྫིག་གཉིས་རྫིག་རེད་འདུག་གོ། ཡ། ཁྱོད་ལ་མིང་ཅི་བཏགས། ང་མྱིང་ལ་ཟླ་བ་ཟེར། ཟླ་བ་ཟེར། ཁྱོད་ལ། ང་མིང་བསམ་གཏན་ཉི་མ་ཟེར་ལགས། བསམ་གཏན་ཉི་མ། ང་མིང་ལ་གཞན་ཕན་རྡོ་རྗེ་ཟེར་ལགས། གཞན་ཕན་རྡོ་རྗེ། མིང་རྫིག་པོ། གཞན་ཕན་རྡོ་རྗེ་མིང་རྫིག་པོ་བཏགས་འདུག་ཨ། ང་ཚོ་འདི་ན་སླེབས་ཚར་དུས་ཁྱོད་ཚོ་གི་ལོ་30་ཅིག་ནང་ལས་ཀ་མང་པོ་ལས་འདུག་བསམ་གྱི་རེད། རེད། གཅིག་ནི་ད་འདི་གི་ཚྭ་ཁ་གི་གནའ་ལམ་ཟེར་གྱི་གི་ཁྱོད་རང་ཚོ་གི་ད་དེ་ལོ་རྒྱུས་ལ་སོགས་པ་དེ་བོད་ཡིག་རྒྱ་ཡིག་གཉིས་ཀ་དང་པར་རིས་དང་བཅས་པ་ཅིག་ལས་འདུག་ཨ། རེད་ལགས། དེ་མ་ཡིན་པའི་ཡང་འདི་གི་ཚ་ཐང་མཛའ་གཞས་ཟེར་ནས། ལགས། ཚྭ་དང་འབྲེལ་བའི་གི་དེ་ནས་མཛའ་གཞས། དེ་ནས་གི་སྤྱིར་བཏང་ང་ཚོ་དེ་གོ་ཐོས་ཡིན་ན། ནང་ཆེན་ལ་དེ་ནས་ཚྭ་ཆེན་པོ་བརྒྱད་དེ་ན་ཡོད་རེད། རེད། དེའི་ནང་ནས་ལ་ད་ཁྱེད་ཚོ་ཕ་ཡུལ་ཀ་གཞུང་ལ་འོ་དེ་ནས་ཚྭ་ཡོད་ས་རེད། དེ་དང་འབྲེལ་བའི་གི་དེ་མཛའ་གཞས་ཚོ་ཁྱེད་རང་ཚོ་གི་ཡར་བསྡུ་སྒྲིག་བྱས། དེ་མ་ཚད་པའི་འདི་ཀ་གཞུང་ཡུལ་གྱི་སྣོད་བཅུད་རགས་བཤད་ཟེར། འདི་གི་ས་ཆ་ཕྱི་གི་སྣོད་དང་བཅུད་གཉིས་ཀ་གི་ངོ་སྤྲོད་བཟོ་རྒྱུ་ཡིན་གྱི་ར། རེད་ལགས། འོ་ཡ། དེ་ནས་དཔེ་ཆ་འདི་ར་མཐུག་པོ་མཐུག་པོ་ཅིག་བྲིས་འདུག་གོ། ལགས་སོ། དེ་ནས་འོ་ཡ། ཀ་གཞུང་གི་རི་ཆུ་རིག་གནས། རེད། འདི་ཚོ་ཚང་མ་དེ་ད་ག་རེ་ཟེར་དགོས་རེད། ལོ་ཁ་ཤས་ནང་ལ་ལས་ཀ་མང་པོ་ཞིག་ལས་འདུག་ཨ། ད་ཁྱེད་ཚོ་འདི་གི་ནང་ནས་ལ་ག་རེ་ཟེར་དགོས་རེད། ད་རིན་ཐང་ཆེ་ཤོས་འདྲ་དེ་ག་འདྲ་ཡིན་ན་ཁྱོད་རང་ཚོ་ལྟ་ན། རིན་ཐང་ཆེ་ཤོས་འདྲ་བ་དེ་ང་ཚོ་བལྟས་ན་ད་ག་རེ་ཟེར་དགོས་རེད། རེད། སྤྱིར་བཏང་ཀ་གཞུང་གི་སྣོད་བཅུད་ཕུན་སུམ་ཚོགས་པ་ཟེར་དགོས་རེད་ལ། ང་ཚོ་གི་ད་སྐྱེ་ཁམས་ཁོར་ཡུག་ཡིན་ན་འདྲ། དཔེར་ན་སྐྱེ་ཁམས་ཁོར་ཡུག་ལ་བལྟས་ན་ཆུ་གཉིས་དང་དེ་ནས་ཚྭ་དང་། དེ་ནས་དེ་འདྲ་གཞན་ཅན་གྱི། རེད་རེད་རེད། རེད་རེད་རེད། དེ་ནས་ད་དམངས་ཁྲོད་རིག་གནས་གླུ་དང་བྲོ་རྫས་སོགས་ལ་འདྲ། ད་དེ་ཚོ་ཕུན་སུམ་ཚོགས་པ་རེད། ཡིན་ན་ཡང་ང་ཚོའི་དམིགས་བསལ་གྱི་དེའི་ནང་ནས་ཅིག་ད་དེ་ལ་བརྩེ་བ་ཟབ་ཤོས་ཟེར་དགོས་ན་འདྲ། ཅིག་དམིགས་བསལ་གྱི་ད་རིན་ཐང་ཆེ་ཤོས་འདྲ་དེ་ག་རེ་རེད་ཟེར་ན་ད་ཚྭ་གི་སྐོར་འདི་རེད། རེད་རེད་རེད། རེད་ལགས། རེད་རེད་རེད་རེད། ལགས་སོ་ལགས་སོ། ད་ཁྱོད་རང་ཚོ་འདི་གི་ནང་ནས་ལ་ངེད་ཅག་གི་ཚ་ཐང་མཛའ་གཞས་ཟེར་གྱི་དེ་འདྲ་འདུག་ཨ། རེད་རེད། ངེད་ཅག་ད་ང་ཚོ་ཚྭ་དང་འབྲེལ་བ་ཡོད་ས་རེད་རེད། རེད་རེད། སྤྱིར་བཏང་ཚྭ་ལས་མི་དེ་བུ་འགྲོ་ད་རེད་དང་བུ་མོ་འགྲོ་ད་རེད། ད་ཚྭ་སྤྱིར་བཏང་སྔ་ཕའི་ལས་གང་ཚོ་གི་མ་ནི་ལ། དེ་གང་ཚོ་ཆེ་ཡ་བག་གི་ལས་རྒྱུ་དང་བག་གི་ཆུ་ཚོ་ཚྭ་ཞིང་དེ། ཚྭ་ཞིང་བཅག་རྒྱུ། ལོ་རེ་བཞིན་དུ་ད་ཚྭ་ཞིང་དེ་ལས་སྣང་ཚོ་གི་མ་ནི། ལོ་རེ་བཞིན་དུ་ལས་ཟ་ལས་ཟ་ཟིན་ནོ་གོ་ད་ལས་ལ། ད་རུང་སི་ལས་ཡོང་དུས་གཙོ་བོ་ཆེ་ཡ་བག་གི་ལས་རྒྱུ་དང་དེ་ནས་ཚྭ་བླུག་རྒྱུ་དང་། དེ་ནས་ཚྭ་ཁུར་རྒྱུ། ཁུར་རྒྱུ། ཚྭ་ཁུར་རྒྱུ། དེ་ནས་བུ་མོ་གི་ལས་རྒྱུ། ཟེར་གི་ཡང་ཚྭ་ཚུར་བཞེངས་བཟོ་གི་ལས་ལ་ཚྭ་ལེན། ཚྭ་དེ་ལ་སྤྱིར་བཏང་ཀ་གཞུང་གི་ཚྭ་འདྲ་ཡིན་ན་ཚྭ་དེ་ལ་སྣ་ཁ་གསུམ་ཙམ་ལེན་རྒྱུ་འདུག་ག་རེ་རེད་ཟེར་ན་དང་པོ་ཚྭ་དེ་ཆག་ལ་རེད་ར། ཚྭ་དེ་ཐོག་མར་ལེན་རྒྱུ་དེ། ཚྭ་གི་ད་མེ་ཏོག་བཟོ་དོ། ཚྭ་མེ་ཏོག་བཟོ། ཚྭ་མེ་ཏོག། ཚྭ་མེ་ཏོག་དེ་ལེན་རྒྱུ་ཚྭ་ག་རེད་དེ་ལ་ཚྭ་དཀར་པོ། ཚྭ་དཀར་པོ། ད་དེང་སང་ཅིག་ལེན་རྒྱུ་དེ་ཚྭ་དམར་པོ་རེད། དེ་གཙོ་ཆེ་ཡ་དམར་པོ་དེ་མི་གི་ཟ་རྒྱུ། དཀར་པོ་དེ་རིན་གཙོ་ཆེ་ཡ་ད་སྨན་བཟོ་གི་རེད་ལ། གསོ་བཅོས་ཀྱི་ཐད་ལ་གཏོང་རྒྱུ། དེང་སང་གསུམ་པ་དེ་ག་རེ་རེད་ད་ཟེར་ན་དེ་ལ་ཞབས་ལ་ས་ཨེ་ལ་རེད་ལ། ས་དང་འདྲེས་ལས་དོ། དེ་ལས་དེ་འདྲ་གི་ཚྭ་མ་ཞིག་ལེན་གྱི་འདུག་དེ་ ཚྭ་མ་ཅི་ཟེར། ཚྭ་མར་བཟོ་ལེ་ལ། ཚྭ་མར་ཟེར། དེ་གཙོ་ཆེ་ང་ཚོ་ད་ཟོག་འདྲ་མི་འདྲ་དེ་འདྲ་གི་ཟོག་ཚྭ་བཟོ་གི་རེད། རེད་རེད་རེད། དེ་འདྲ་རེད་འདུག། ཚྭ་དེ་འདྲ་རིགས་ལ་མང་པོ་འདུག་ཁྱོད་རང་ཚོ་གི་འདི་གི་ཚྭ་ཐང་མཛའ་གཞས་གི་ནང་ནས་ངེད་ཀྱིས་བལྟ་འོང་དེ་ཕལ་ཆེར་མཛའ་གཞས་ག་ཚོད་ཡོད་དོ། ལོ་136་ཟེར། རེད་རེད་ལ། ད་ཁྱོད་ཚོ་འདི་གི་ད་འདི་ཉེ་འཁོར་གི་ཚོ་ལ་མང་ཁྲལ་ནས་ད་བསྡུ་སྒྲིལ་བཟོ་འདི་ར། རེད་རེད་ལ། ཚོ་མ་ཁྲོན་འདི་ར། རེད་རེད་རེད། ད་འདི་ལྟ་འོང་དེ་ལས་ད་ཁྱེད་རང་ཚོ་གི་ལ་དེ་རིང་སང་ཉིན་མཛའ་གཞས་འདི་ཤེས་ཀྱི་ར། གང་ཤེས་རེད་ལ། རེད་རེད་རེད། ད་ཁྱེད་ཚོ་ང་ཚོ་འདི་གི་ཚྭ་གི་མཛའ་གཞས་དེ་དང་འདི་གི་ཚིག་དེ་ཚོ་ནི་ཡག་མོ་དྲང་པོ་ཡོད་ད་རེད། རེད་རེད་རེད། འདི་གི་ག་རེ་ཟེར་དགོས་རེད། མདོ་དབུས་གཉིས་ཀྱི་བར་ལ་ཚྭ་ཁའི་གནའ་ལམ་རིང་ཡང་བྱམས་པ་ཡིད་ལ་བསྒོམས་ནས་ལམ་ཐག་འདམ་གྱིས་འཇལ་ཡོད་ཟེར། དེ་རེད། ད་དེ་དུ་སྤྱིར་བཏང་མང་ཆེ་ཤོས་དེ་ཚྭ་གླུ་དེ་ཚོ་མཛའ་གཞས་ན་རེད་དེ་ང་རེད། རེད་རེད་རེད། དེ་ག་རེ་ཡིན་ན། དེ་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་ང་ཚོ་གི་ས་ཆ་འདི་ས་བབ་ཀྱི་དབང་གིས་ག་རེ་རེད་ཟེར་ན། བོད་ཆོལ་ཁ་གཉིས་ཀྱི་ས་མཚམས། དེ་ནས་ཆོས་ལུགས་ཀྱི་ངོས་ནས་ཡང་ང་ཚོ་གི་ས་ཆ་འདི་ བན་བོན་གཉིས་ཀྱི་ས་མཚམས། བན་དེ་དང་བོན་པོ་གཉིས་ཀྱི་ས་མཚམས་རེད་རེད་རེད། དེ་ལ་ང་ཚོ་དམངས་ཁྲོད་ཀྱི་བཤད་སྲོལ་རེད་ད། དེ་ལ་ག་རེ་རེད་ཟེར་ན། བན་བོན་གཉིས་ཀྱི་ཆོས་མཚམས། བན་བོན་གཉིས་ཀྱི་ཆོས་མཚམས། བན་གོང་མོ་གཉིས་ས་མཚམས། བན་བོན་གཉིས་ཆོས་མཚམས། ཡ། ད་སྤྱིར་བཏང་མཛའ་གླུ་ཡིན་པའི་ཆ་ནས་འདྲ་བོ་འདྲ། ནང་དོན་གྱི་ཐད་ནས་ཡང་ཅི་ཟེར་གི་རེད་ཟེར་ན་མ་འདྲ་ལ། ད་དེ་རེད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 ། དམིགས་བསལ་གྱི་ཁོག་ལ་ཁྱད་ཆོས་ཡོད་བསྡད་པ། རེད་རེད་རེད། ཁྱོད་རང་ཚོ་ཕོ་གསར་ཚོ་ད་དེར་སོང་སློབ་གྲྭ་ནང་འགྲོ་ས་རེད་མི་འདུག་ཚྭ་ལེན་མི་སྤྲོ་མོ་འགྲོ་མྱོང་གི་མ་རེད། འགྲོ་མྱོང་། འགྲོ། ང་ཚོས་ང་ཆུང་ཆུང་སྐབས་སུ་འགྲོ་མྱོང་། ཕ་མ་གི་ཚྭ་ལེན་གི་རེད་ལ། ཚྭ་ལེན་ས་རག་མྱོང་། དེ་སྐབས་སུ་དེ་སུ་དེ་སུ། ཡ། ད་ཚྭ་ལེན་ས་དེ་རེད། ཁྱོད་ཚོ་བུ་མོ་ཚོ་ལ་མཛའ་གཞས་འདེབས་ཡ་ཅིག་རེད། ད་དེ་རིང་མཛའ་གཞས་ཅིག་འདེབས་ཡ། མཛའ་གཞས་དེ་གི་ཡོང་ཐབས་དེ་ཅི་ན་ར་ཚིག་ཅིག་འདྲ། ཁྱོད་ཚོ་དེ་རིང་མཛའ་གཞས་ཅིག་ལོངས་ན། མདོ་དབུས་ཆོལ་ཁ་སོ་སོ། བན་བོན་ཆོས་ལུགས་ལ་མི་གཅིག་ང་དང་ཚྭ་གི་བུ་མོ། སེམས་དང་བསམ་པ་ལ་མཐུན་ཡོད། དེ་རྒན། འདྲ་སྙན་པོ། དེ་འདྲ་ཡིན་ན་འདྲ་རེད་འདུག་ང་ཚོ་གི་ད་མཛའ་གཞས་དེ་ལ། ད་བུ་གི་འདོན་རྒྱུ་ཟེར་གི་རེད་ལ། ཡང་བུ་མོ་གི་དེ་ལ་ལན་རྒྱག་ནས་འདོན་རྒྱུ། ཨ་རེ་ཚྭ་ཐང་མཛའ་གཞས་རེད། སྤྱིར་བཏང་ང་ཚོའི་མཛའ་གླུ་ཟེར་གི་ལ། རེད་རེད་རེད་རེད། མཛའ་གླུ་ཟེར་ན་འདྲ། མཐུན་གླུ་ཟེར་ན་འདྲ། རེད་རེད་རེད། ད་དེ་འདྲ་གི་ཆ་ཤས་ཁོངས་སུ་གཏོགས་པ་ཟེར་གི་རེད་ལ། དེ་ཡིན་དུས་ཡང་བུ་གི་གཅིག་འདོན་རེད། དབྱངས་རྟ་གཅིག་ད་ལྟ་དེ་གོ་རྒྱུ་དེ་བུ་གི་དབྱངས་རྟ། རེད་རེད་རེད་ལ། ཡ། བུ་གི་དབྱངས་རྟ་རེད། ད་དེ་ལ་ལན་རྒྱག་ན་ཡང་བུ་མོ་གི་གཅིག་འདོན་རེད་ལ། ཡ། དེ་ལ་ཡང་དབྱངས་རྟ་གཅིག་ཡོད་བསྡད་པ་ད་དེ་འདྲ་ཞིག་རེད། བུ་མོ་དེ་དབྱངས་རྟ་དེ་ཅི་འདྲ་ཡིན། ཚྭ་ཆུ་འབབ་རྗེས་ལ་ཆེ་མི། ཚྭ་ལམ་ཕར་འབོ་ལ་མི་ཡིན། ལྷད་མེད་བསམ་པ་ལ་བརྩེ་བ། འགྱུར་རྒྱུ་མེད་ན་ལ་ཆུ་དགའ་སོང་། ཡ། དེ་རེད་འདུག་རེད་རེད་རེད། ཚྭ་ལ་འབབ་འབབ་ཡོད་ལ་མ་རེད། རེད་རེད་རེད། དེ་བཞིན་ག་ནོ་ཅི་དེ་ང་དང་ཆུང་འདྲིས་བྱམས་པ་གཉིས་ཀྱི་བརྩེ་བ་ལ་འགྱུར་རྒྱུ་མེད་ན་ཙང་ཞུས། ཨ་ལ། རེད་རེད་རེད་རེད། ད་ང་ཅིག་གི་ཚྭ་ལེན་དེམ་ད་འདི་ན་ནང་ཆེན་འདི་ཚོ་ས་ཆ་ལ་ཡིན་ན་ད་ཚྭ་ལེན་མི་འདི་ཚོ་ད་སྟོད་མངའ་རིས་ཡིན་ན་འདྲ། ཆབ་མདོ་ན་སྟེང་ཆེན་ན་མང་པོ་ས་ནས་བཙལ་འོང་གི་རེད། རེད་ལ། དེ་ཁོ་ཚོ་ཚྭ་ལེན་དེམ་དེ་མང་ཆེ་ཤོས་དེ་ལེན་མཁན་གོ་མི་དེ་ཕོ་གསར་ཅིག་ཡིན་གྱི་རེད། ལེན་ས་ཚོ་མ་དེ་ནང་ཆེན་གི་བུ་མོ་ཚོ་ཡིན་གྱི་ར། ཨ་རེད། རེད་རེད། ཡ། དེ་རེད། དེ་ཡིན་དུས་ད་ག་རེ་བཤད་སྟངས་ང་ཚོ་དེ་དུ་ཅི་རེད། ཉིན་ནས་ཡང་ཚྭ་ཁ་གི་གནའ་ལམ་ཟེར་གྱི་འདུག་ཨ། རེད་ལ། ཚྭ་ཁ་གི་གནའ་ལམ་དེ་ད་ཅི་དུ་བཤད་སྟངས་ཚྭ་གི་ལོ་རྒྱུས་ན་དང་འདི་གི་ཚྭ་གི་ཆེ་ཆུང་ན་དེ་ག་རེ་བཤད་གི་འདུག་ད་སྤྱིར་བཏང་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐད། ལོ་རྒྱུས་ཀྱི་ཁྲོད་ནས་བཤད་ན། ང་ཚོ་གི་ཚྭ་འདི་ག་རེ་རེད་ཟེར་ན། རྒྱལ་པོ་གནམ་རི་སྲོང་བཙན་འདི་ལས་ལ། ཁོང་གི་དུས་སྐབས་ནས་ཁོང་གིས་ད་རི་དྭགས་རྔོན་ལ་སོང་། དེ་སྐབས་སུ་ད་འབྲོང་བསད། འབྲོང་བསད་ཡོང་དུས་དེ་གི་འབྲོང་གི་ཤ་ད་ཁོང་རང་གི་སྒ་གི་ཚེ་སྲོག་ལ་བཏགས་ཏེ། རྟ་རྒྱལ་པོ་བསད་ཡོང་དུས་རེད་ལ། རྟ་རྒྱལ་པོ་བསད་ཡོང་དུས་ཤ་ཐང་ལྷུང་སོང་། ཡ། ཤ་ཐང་ལྷུང་ཚར་རེད། ཁོང་གིས་དེ་ཤ་དེ་ཡར་བླངས། དེ་ཟེར་ཏེ་ཤ་དེ་དེང་སང་བཙོས་ཡོང་ནི་རེད་ལ། རེད་རེད། དེ་ཚྭ་ཤ་དེ་ལ་དམིགས་བསལ་གྱི་ཁོ་བྲོ་བ་ཤ་དེ་མ་འདྲ་ཡོད་དེ། དེ་རྒྱུ་མཚན་ག་རེ་རེད་བལྟས་ཡོང་དུས་ད་རེས་ས་ཧོ་དེ་ད་ཚྭ་དེ་ཁོ་འགོ་རྫོགས་རེད་ལ། རེད་རེད་རེད། ཚྭ་དེ་འཇའ་དེ་ལ་དེ་གི་དམིགས་བསལ་གྱི་བྲོ་བ་དེ་རེད་ད་ལ་ཧ་གོ། དེ་ཐད་ནས་བཟུང་སྟེ་ང་ཚོའི་བོད་ལ་ཚྭ་སྐྱེ་སོར་སོང་ནས་རིགས་བཟོ་ལས་ཀྱི་དེ་འདྲ་ལོ་རྒྱུས་འདུག་ཞེས་སོགས་ནས་ཡིན་ར། གནམ་རི་སྲོང་བཙན་གྱི་སྐབས། རེད་རེད་རེད། གནམ་རི་སྲོང་། ཡ། ད་དེ་གི་དུས་སྐབས་འདི་ཟེར་ན་ང་ཚོའི་བོད་ཀྱི་ལོ་རྒྱུས་ཁྲོད་ནས་ཚྭ་གི་ལོ་རྒྱུས་ལ་བཟོ་གི་རེད་ར། དེ་ནས་དམིགས་བསལ་ང་ཚོ་ནང་ཆེན་གྱི་ས་ཆ་བཟོ་གི་རེད་ར། རེད་རེད་རེད། འདི་གི་ས་ཆ་འདི་ལ་སོང་ན། ད་ཚྭ་གི་ལོ་རྒྱུས་ཟེར་གི་རུང་སྤྱིར་བཏང་ལོ་རྒྱུས་ཀྱི་ཁྲོད་ནས་ང་ཚོའི་དམིགས་བསལ་དེ་སྔ་ད་ཤེས་སྲོལ་བཟོ་གི་རེད་ར། དེ་འདྲ་མཐོང་མ་མྱོང་དེ་ཡིན་ན་ཡང་ང་ཚོ་གི་ས་གནས་ཡོད་བསྡད་པ་གི་རྒན་པ་ཐམས་ཅད་ཀྱི་ངག་རྒྱུན་བཟོ་གི་རེད་ར། དེ་འདྲ་དུས་སོར། ང་ཚོས་ད་གནམ་རི་སྲོང་བཙན་གྱི་རྗེས་ནས་ལོ་གྲངས་མང་པོ་འགོར་ཚར་རེད། ང་ཚོའི་ཁྲི་སྲོང་ལྡེ་བཙན་གྱི་དུས་སྐབས་ནས། ཁྲི་སྲོང་ལྡེ་བཙན་གྱི་དུས་སྐབས་ནས་ང་ཚོ་གི་ས་ཆ་འདི་སུམ་པ་གི་དབང་སྒྱུར་ཟེར་ལེ་གི་དུས་སྐབས་རེད་ཟེར་ལ། ལགས་སོ། དེ་གི་དུས་སྐབས་སུ་ང་ཚོའི་སུམ་པ་འདི་གཙོ་ཆེ་ཡ་ང་ཚོའི་ད་བོད་གི་ས་མཚམས་གི་རྒྱལ་ཕྲན་ཐམས་ཅད་ལ་ད་ཆི་ཟེར་གི་རེད་ཟེར་ན། ས་མཚམས་རེད་དེ་ལ་རེད་ལ། དེ་ཡིན་དུས་ས་མཚམས་གི་ད་རྒྱལ་ཕྲན་ཚོ་ལ་རྟག་ཏུ་དམག་རྒྱག་ཟེར་མི་འདུག་ད་དེ་ཚོ་ཟེར་རེད། ད་ས་གནས་གི་དཔལ་འབྱོར་ཡིན་ན་འདྲ་འཚོ་བ་དེ་འདྲ་ད་དཀའ་ལས་འཕྲད་བསྡད་པ་བཟོ་གི་རེད་ལ། དམག་འཁྲུག་ལ་དེ་འདྲ་འོང་འདུག་དེ། དེ་ནས་ས་གནས་གི་ད་སུམ་པ་རྒྱལ་ཕྲན་གི་ད་དམག་སྤྱི་རྒྱལ་པོ་བཟོ་གི་རེད་ལ། བློན་པོ་བཟོ་གི་ད་ར། བོད་བཙན་པོ་གི་བློན་པོ། ད་དེ་གི་ས་གནས་གི་ཐོན་ཁུངས་དེ་སྔོག་འདོན་ཟེར་འདུག་ན། ས་གནས་གི་ཚྭ་དེ་ཚོ་ཡང་སྔོག་འདོན་ཟེར་འདུག་ན། དེ་ཕར་ཚྭ་གི་ཚོང་ལམ་གཏོད། ཚོང་རྒྱག་དེ་དཔལ་འབྱོར་དེ་ཡར་འཕེལ་རྒྱས་གཏོང་འདུག་ན། ད་ང་ཚོ་གི་ཆི་ཟེར་གི་རེད། ས་མཚམས་གི་ད་དམག་རྒྱག་རིགས་གི་དམག་ཆས་འདྲ་གཏོང་རྒྱུ་ཟེར། ད་དེ་འདྲ་ཟེར་ན་ཡར་ང་ཚོའི་ས་ཆ་གི་ཁར་ནང་ཆེན་གི་བཟོ་གི་རེད་ལ། ནང་ཆེན་གི་ས་ཆ་འདི་གི་ཚྭ་འཕེལ་རྒྱས་སོང་ནས་གི་དུས་སྐབས་བཟོ་གི་འོང་ན་འདྲ། ད་དེ་གི་དུས་སྐབས་ནས་སོང་ནི་རེད་བཟོ་ལེ་གི་དེ་འདྲ་བཤད་སྲོལ་དེ་འདྲ་ཞིག་འདུག་ལ། རེད། ད་དེ་འདྲ་རེད་འདུག་རེད་རེད། ད་སྤྱིར་བཏང་ད་ལྟ་ང་ཚོ་བཤད་ཡོད་དེ་འོང་ཚྭ་གི་ག་རེ་ཟེར་དགོས་རེད། འདི་ཚྭ་ལུད་མི་ཚད་པའི་ད་རུང་ཚྭ་མཆོད་ཟེར་དེ་འདྲ་ཡོད་རེད་ཟེར། རེད་རེད་རེད། ཚྭ་མཆོད་ཟེར་དེ་ཅི་ཡིན་ན་རེད། ཚྭ་མཆོད་ཟེར་དེ་ལ་བརྩིས་ཏེ། ད་ས་གནས་ཀྱི་ཚྭ་ངེད་ཀྱི་སྤྱིར་བཏང་ཟེར་གོ་ནི་ཚྭ་རེད། ཚུར་ཉོ་མཁན་ཟེར་ཁ་འདྲ་ཕར་བཙོང་མཁན་ཟེར་མི་འདྲ། ད་ཚོང་རེད་ལ་ཚོང་གཉིས་འདྲ་རེད་དེ་ལས་ལ། ལགས་སོ། ད་སྤྱིར་བཏང་ན་ཙིག་ལས་ཚར་ཏེ་དེ་ནི་དེ་ཚུར་ཉོ་འདུག་ཟེར་ཡིན་ཁོ་ཁེ་འདི་ནོ་མཚན་ནི་རེད་ལ། དུ་རུ་ཟིན་འདུག་ཙིག་ཉོ་མཁན་ཟེར་ནི་འདྲ། དེ་ནི་ཡང་ཅིག་མཚམས་མཚམས་སུ་དཔེར་ན་ཚྭ་ནས་རྒྱག་རྒྱུ་ཟེར་མི་འདྲ། ད་ཅིག་ཡུལ་ཕར་ནང་དེ་ནི་ཚྭ་ཕང་གི་འགྲོ། ཚྭ་ཕང་གི་འགྲོ། ཚྭ་ཡང་རྒྱག་རྒྱུ་ཟེར་མི་འདྲ། དེ་ནི་དེ་ལ་སོགས་པ་གི་ཅིག་ས་གནས་འདི་ལ་མེད་ལི་གི་ད་དར་གོས་ཆེན་ལ་སོགས་པ་ད་ཅིག་དགོས་མཁོ་རྫོགས་གི་རེད་ལ། རེད་རེད་རེད། དེ་ཚང་མ་ཚྭ་ལ་རྒྱག་རྒྱུ་དེ་འདྲ་གི་ལུགས་སྲོལ་རེད་ར། དེ་དེ་འདྲ་དེ་ཕར་ཟིན་ཡོང་ཚེ་དེ་ཅིག་ཚྭ་དེ་གཙོ་བོ་རང་རང་སོ་སོ་གི་ཅིག་ཚྭ་ཡོང་དུས་དེ་ལ་ད་ལམ་སྣ་སྲུང་ཆེད་མཛད་ན་རེད། དེ་ནས་ཕ་ན་སེང་ཚྭ་དེ་ཡང་དམིགས་བསལ་གི་ཅིག་ཚོང་དེ་ཚོ་ཕན་ཚུན་རྒྱག་དེ་འདྲ་ཟིན་ཡོང་དུས་ཡང་ཁ་གཡང་མཛད་ན་རེད། ད་དེ་འདྲ་ཟིན་དུས་ཅིག་ས་གནས་གི་དམིགས་བསལ་ཁྱད་ཆོས་ཅན་གི་ཅིག་རྒྱའི་རི་རྫོང་དགོས་ན་འདྲ། ད་རི་ཟེར་ཁ་འདྲ་ཡང་དམིགས་བསལ་གི་གཏེར་ཁ་ཡིན་གི་ས་གནས་རེད་ར། རེད་རེད་རེད། དེ་ག་ལ་ཅིག་མཆོད་པ་ཟེར་སྲོལ་འདྲ། ད་དེ་རིང་འགྲོ་གི་རེད་ལ། རེད། ཚྭ་མཆོད། རེད་རེད། ད་དེ་ཡོང་ཁུ་རུ་ཚྭ་གི་རིག་གནས་གི་ནང་ནས་འདི་ཞོལ་གྲྭ་པ་ཅིག་རེད། ཚྭ་མེད་དཀར་མོ་རྡོ་རེད། གསེར་སྲང་བརྒྱ་ཡིས་མི་ལོན། ཚྭ་ཁའི་བུ་མོའི་འཛུམ་རེད། གཡོག་རྒས་སྟོང་གིས་མི་གོས་ཅེས་གསུངས་པ་ལྟར། ཚྭ་ཐང་གི་མཛའ་གཞས་ནི་རྣ་བའི་བུ་རམ་དུ་གྱུར་ཡོད། དེ་ཡང་མདོ་དབུས་མཐོ་སྒང་གི་ཚྭ་ཡི་ལོ་རྒྱུས་ཡུན་རིང་ཞིང་ཚྭ་ཡི་རིག་གནས་ཕུན་སུམ་ཚོགས། ཁམས་ནང་ཆེན་ནི་ཚྭ་ཡི་གཏེར་མཛོད་ཆེན་མོ་ཞིག་ཡིན་ལ། ཚྭ་ཆེན་བརྒྱད་ཀྱི་སྐད་གྲགས་འཛམ་གླིང་ལ་ཁྱབ། དེ་རིང་བྱམས་པའི་ཁ་བརྡ་ཁམས་ནང་ཆེན་རྫོང་དཀར་གཞུང་བྲིས་ཀྱི་ཕ་ཡུལ་དུ་སོང་ནས། ས་གནས་དེའི་དམངས་ཁྲོད་རིག་གནས་དང་འབྲི་ཆུའི་རིག་གནས། ཡུལ་སྐོར་རིག་གནས་དར་སྤེལ་སོགས་ལ་འབད་པ་གནང་བཞིན་པའི་ཕོ་གསར་གསུམ་དང་མཉམ་དུ། ཚྭ་ཐང་མཛའ་གཞས་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ཁྱེད་རང་ཚོ་དཔེར་ན་སྤྱིར་བཏང་ང་ཚོ་གི་དཀར་གཞུང་ཡིན་འདྲ་ནང་ཆེན་གི་ཚྭ་མང་པོ་ཡོད་རེད། ད་ཁྱེད་རང་ཚོ་གི་ཡང་རིག་གནས་གི་ཐོན་ལས་ལས་ཡང་ན་ཡུལ་སྐོར་གི་དེ་འདྲའི་གི་ལས་ཀ་ལས་པའི་སྐབས་སུ་ད་ཡང་ཚྭ་དེ་ག་འདྲ་བེད་སྤྱོད་བཟོ་བསམ་གི་ཡོད། ཚྭ་གི་རིག་གནས་དེ་ཁྱེད་རང་ཚོ་གི། ཚྭ་རིག་གནས་འདྲ་ནི་ལ་སྤྱིར་བཏང་ཚྭ་རེད་ལ། ཆི་ཟེར་དགོས་རེད། ཅིག་སྨན་གི་ཐད་ནས་ཟེར་ག་འདྲ། དེ་ཐད་མིན་ལས་གི་ཅིག་སྐྱེ་ཁམས་རིགས་ཁོར་ཡུག་གི་ཐད་ནས་ཟེར་གྱི་འདྲ། ད་དེ་འདྲ་ཅིག་རྒྱལ་ཁབ་གཞན་པ་ཡིན་ན་འདྲ། ད་དེ་འདྲ་དམིགས་བསལ་གི་ཁྱད་ཆོས་གསལ་པོ་ཡོད་ར་ལ། བྱེད་དགོས། དེ་ནི་སྔོན་མ་འདྲ་ཡིན་ན་ཅིག་གཅིག་ནི་ཚྭ་འདེབས་རྒྱུ་བཟོ་གི་རེད་ར། གཉིས་ནི་ཅིག་ཟོག་ཚྭ། ད་གཙོ་ཆེ་བ་སྔོན་མ་གི་ཅིག་སྤྱོད་དགོས་དེ་རེད་ལ། དེ་ནི་དེང་སང་འདྲ་བའི་སྒོ་ནས་དཔེར་ན་ད་ཚྭ་དེ་དང་སྨན་ཕན་ཚུན་སྡེབ་སྦྱོར་བྱས་འདུག་ན། ཅིག་ད་ཆི་ཟེར་དགོས་རེད། ཚ་དྲོད་གསོ་བྱེད་ཟེར་མཁན་འདྲ། ཞ་ནས་ཟེར་དེ་མང་པོ་ཕན་ད་རེད་ལ། དེ་ནས་ཡང་ཅིག་ཚྭ་དང་ཨ་ནི་ས་གནས་ཀྱི་མཚོར་བཟོས་དེ་རེད་ལ། དེ་གཉིས་ཕན་ཚུན་བསྲེས་འདུག་ན་སོ་ལ་བཅངས་ན་སོ་སྲིན་དང་སྐེད་པ་ལ་སོགས་པར་ཕན་གྱི་འདྲ། དེ་ནས་ཡང་ཚྭ་དེ་དེ་འདྲ་སེ་མ་བཏུས་ཚར་དུས་ཨ་ནི་འདྲ་ཅིག་དུས་རྒྱུན་སྨན་ཚུགས་ཀྱི་ཟེར་ནས་དེ་འདྲ་འོང་དུ་རེད་ལ། དེ་ལ་ཀོ་དེ་འདྲ་ཟེར་ཏེ་ས་ནས་སར་བཙལ་གཏོང་རྒྱུ་ཟེར་གྱི་འདྲ། ད་དེ་རིང་འདྲ་དམིགས་བསལ་གདའ་ལ། རེད་རེད་རེད། དེ་ནས་ཡང་ས་ཆ་གཞན་པ་ནས་བཙལ་ལེ་འདྲ་ཚྭ་དེ་ལ་བཞག་དེ་ནང་དུ་ན་ཆུ་བླུགས། ཆུ་ནང་དུ་ན་ཨེ་རི་ང་སྐད་ཀྱི་ཟངས་འཕེན། དེ་ཟེར་ཡང་ཚ་དེ་ཅིག་ཁར་བོ་དེ་གཙང་སེལ་བཟོ་ཅིག་གི་ད་དེ་འདྲའི་རྒྱལ་ཁབ་གཞན་པ་ལ་ཅིག་དམིགས་བསལ་གྱི་དེ་འདྲ་འོ་ར་ལ། དེ་ང་ཚོ་གི་ཡང་ཅིག་དེ་ཚ་དྲོད་བཟོ་ཅིག་དང་དེ་ནས་དེ་ལས་གཞན་པའི་གི་ཅིག་མི་གཞན་ལ་ཕན་ལས་གི་ཚྭ་གི་སྨན་འདྲ་མེད། ད་དེ་དང་དེ་འདྲ་གི་དེ་སྔོན་རྫིས་སུ་རྫིས་སུ་ད་ཅིག་ལམ་ཁ་ལ་ཞོག་དེ་འདྲ་ཚོད་ལྟ་ཁ་ཤས་བརྒྱབ་དེ་འདྲ་ཟེར་བ་ཡིན་ལ། རེད་རེད། ཅིག་ད་རུང་ལུང་འགྲོ་དང་དེ་གའི་གི་ཅིག་ལམ་ཁ་ལ་འགྲོ་བཞིན་དུ་དེ་འདྲ་ཡིན་ལ། ད་ད་རེད། རེད་རེད་རེད། ད་ཅི་དང་འདི་གི་ཚྭ་ཁ་གནའ་ལམ་ཟེར་གྱི་དེ་ད་ག་འདྲ་ན་གི་གོ་བ་ལེན་གི་ལེན། ཁུལ་གནའ་ལམ་དེ་གཙོ་ཆེ་ད་མདོ་དབུས་ཆོལ་ཁ་གཉིས་ཀྱི་ས་ཚ་ཁུལ་ཚ་ལམ་ཟེར་གི་རེད་ལ། དབུས་གཙང་དང་ཁམས་གཉིས་ཀྱི་ས་ཆ། རེད། མདོ་སྟོད་ཀྱི་ས་ཆ་གཉིས་རེད་བ། རེད་ལ། ལགས་སོ། དེ་གཉིས་ཀྱི་ད་ཚ་འགན་འགྲོ་ས་གི་ད་གནའ་ལམ་ཟེར་གི་རེད། རེད། གནའ་ལམ་གི་ལམ། དེ་པ་ནི། དམིགས་བསལ་རེད། ཚ་རེད་འདྲ་ཡིན་ན། ཆེ་ཆུང་དེ་སྔོན་མ་ཚ་སྐད་འགྲོ་གི་ས་རེད་ཀྱི་གཡག་སྐད་འགྲོ་གི་ས་རེད། རེད། མང་ཆེ་བ་100%་དེ་གཡག་རེད་ལ། ད་ཅིག་སོ་སོ་གི་རྟ་འཁྱེར་རྒྱུ་དེ་རེད་མ་གཏོགས་དེ། ཅིག་འགུལ་ས་དེ་རྫོགས་གི་རེད་ལ། རེད་རེད། གཡག་ལ་འགུལ། དེ་ནི་འགུལ་པའི་སྐབས་སུ་ཡིན་ན་ཡང་ཅིག་ད་ཚ་ཚོར་བརྡ་ལས་ཚ་ཡོང་གི་རེད་ལ། དེ་ནི་ད་རེད། དབུས་གཙང་གི་མི་དང་ད་དེ་ལ་སོགས་པ་ཚོར་ཚ་ཡོང་དུས་ཅིག་དམིགས་བསལ་གྱི་བུ་རྐྱང་རྐྱང་འགྲོ་དགོས་ཀྱི། དེ་བུ་མོ་དམིགས་བསལ་གྱི་འགྲོ་རིགས་ཀྱི་ཡང་རྣམ་རྟོག་དེ་ནི་སོར་མེད་པ་དེ་འདྲ་རེད་འདུག་ལ། ཚ་སྐྱེ་ས་འགྲོ་གི་100%་བུ་ཡིན་དགོས་པ། དེ་ཡང་ཅིག་དེའི་གཅིག་ལ་བུ་དེ་འདྲ་མེད་པ་བུ་མོ་རྐྱང་རྐྱང་ཡིན་པ་ཡིན་ན་ཡང་གཞན་པ་ལ་བསྐུར་རྒྱུ་རེད་མ་གཏོགས་ང་གི་འགྲོ་སྲོལ་མེད་པ། དེ་ནས་འགུལ་ས་དེ་ཡང་100%་གི་གཡག་དེ་འདྲ་རེད་ཟེར། དེ་ནས་ནི་ཕན་ཚུན་ཚ་ཁ་གནའ་ལམ་རེ་འགྲོ་འདུག་ས་གི་ཅིག་ཚ་འགུལ་མཛད་ནས་བཟུང་དུ་ཅིག་ད་ཁའི་ལོ་དེ་འདྲ་རེད་སོང་ད་ལ་ཛི་སི་ཛི་སི་འགུལ་དགོས་རེད་ལ། རེད་རེད་རེད། དེ་མ་གཏོགས་པའི་100%་དེ་ཁའི་ལ་ཕན་ཚུན་འགུལ་འདུག་ས་གི་ལམ་རེད། ད་གནའ་སྔ་མོ་སྔ་མོ་གི་ཅིག་ལམ་བཟོ་གི་རེད་ལ། ད་ཅིག་རེད་རེད་རེད། ལོ་གྲངས་ཨ་ནི་རེད་དེ་ནི་རེད་ཟེར་ང་ཚོ་གི་ཕལ་ཆེར་ཚོད་དཔག་མ་ཐུབ་པ། དེ་རེད་དེ་རེད། དེ་ཡུལ་ལ་ཚ་ཁ་གནའ་ལམ་ཟེར་ཏོ། རེད་རེད་རེད། ལགས་སོ། ད་འདྲ་རེད་འདུག་ལ། ལགས་སོ་ལགས་སོ། ད་ཁྱེད་ཚང་དཔེར་ན་ང་ཚོ་དཀར་ལྗོངས་ཟེར་གྱི་དེ་ས་ཆ་སྐྱིད་པོ་རེད། ལགས། ས་ཆ་སྐྱིད་པོ་རེད། ཐོན་ཁུངས་ལ་ཡང་མང་པོ་རེད། ཡིན་ན་ཡང་ད་ཁྱེད་རང་ཚོ་གི་གཅིག་ནས་ལ་རྗེས་མ་ལ་ད་ལས་ཀ་གཉེར་ལས་རིགས་གསར་གཏོད་བྱས་དེ་འདྲའི་བཟོ་འོང་དེ་ན་ཡིན་ད་རྗེས་མ་ཁྱེད་ཚོ་ཚང་ཚང་ན་ལ་ད་ད་ལྟ་བྱས་ན་ཡུལ་སྐོར་སྤྲོ་འཆམ་འོང་མཁན་ལ་མང་པོ་མ་རེད་བ། མ་རེད་ལ། ཡིན་ན་ཡང་ད་ཁྱེད་རང་ཚོ་ལ་གནོན་ཤུགས་འདྲ་པོ་ཡོད། ཁྱེད་རང་ཚོ་གི་རྗེས་མ་ལ་ད་ཕ་ཡུལ་གྱི་རིག་གནས་དེ་ག་འདྲ་འདྲ་ཞིག་སྔོག་འདོན་བྱས་ནས་ཡུལ་སྐོར་སྤྲོ་འཆམ་བ་ཚོ་ད་འགུག་ཐབས་བྱེད་གི་བསམ་གི་ཡོད་ད། ད་ང་ཚོ་འདྲ་ཡིན་ན་དེ་སྔ་ད་2015་ལོ་ནས་འགོ་བཟུང་བཟོ་གི་རེད་ར། རེད་རེད་རེད། དང་པོ་ཅིག་ཁོར་ཡུག་སྲུང་སྐྱོབ་འདྲ་ཟེར། ཁོར་ཡུག་དེ་ཙམ་དང་པོ་ཡ། གཙང་སེལ། རེད། གཙང་སེལ་དེ་ལ་སྲུང་སྐྱོབ་འདྲ་ཟེར། དེ་རྗེས་དེ་ནས་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་ནས་ད་སྐྱེ་ཁམས་ཀྱི་ཡུལ་སྐོར་ར་དེ་ན་ཟེར་གྱི་ནི་ཡག་པོ་ཡིན་ས་རེད། ང་ཚོ་གི་འགོ་བརྩམས་ནས་བཟོ་གི་རེད་ར་ལ། ལོ་ད་གསུམ་བཞི་ཙམ་ལ་ང་ཚོ་སྐྱེ་ཁམས་ཀྱི་རི་ཆུ་རིག་གནས། སྐྱེ་ཁམས་ཀྱི་ད་དང་འབྲེལ་བ་གི་དམངས་ཁྲོད་རིག་གནས། དེ་བཞིན་དུ་ང་ཚོའི་དཀར་གཞུང་གི་ཡིག་གཟུགས་སྒྱུ་རྩལ། ད་དེ་ཚོ་གི་སྐོར་ལ་ང་ཚོ་གི་ཞིབ་འཇུག་ཟེར་ནས་ལོ་མང་པོ་འགོར། དེའི་སྐོར་ལ་ད་འཚོལ་བསྡུ་ཟེར་བཟོ་གི་རེད་ལ། རྒན་པ་མང་པོ་ལ་སྐད་ཆ་དྲིས། དེ་ནས་དེ་དང་པོ་ཡར་བསྡུ་རོགས་རོགས་ཟེར། ད་ཁྱེད་ཚོ་གསུམ་སྤྱིར་བཏང་དཀར་གཞུང་གི་ས་ཆ་ཡིན་ན་ནི་ཡང་ང་ཚོའི་གོ་ཐོས་ཡིན་ན་བྲིས་གི་ཕ་ཡུལ་དེ་འདྲ་རེད་ཟེར་གི་འདུག་བ། རེད་རེད་རེད། དེ་ཁྱེད་ཚོ་ཚང་མ་གི་བྲིས་ལ་ཡག་མོ་བྲིས་ཤེས་ཀྱི་རེད། འབྲི་ཤེས་རེད། འབྲི་ཤེས་རེད། ཅུང་ཙམ་འབྲི་ཤེས་རེད། ཁྱེད་ཚོ་བྲིས་པ་ལ་བྲིས་པ་རྐྱང་རྐྱང་ཡིན་གྱི་རེད་པ། ལགས་སོ་ལགས། རེད་རེད་རེད། ཁྱེད་ཚོ་དཀར་གཞུང་ལ་དེ་ན་བྲིས་ཡག་མོ་ད་ལས། སྤྱིར་བཏང་ལ་དཀར་གཞུང་ད་ཁྱེད་ཚོ་ཀུན་ལ་སྔོན་མ་ནས་ད་དེ་འདྲ་གི་སྔོན་མ་ནས་ཁོ་ཁྱེད་ཚོ་ཀུན་ལ་རྒན་རབས་བས་ནས་ད་སྔ་ཚེ་ནས་ཁོ་ད་དུ་རུ་བས་ནས་བྲིས། ཁྱེད་ཚོ་ཀུན་ལ་ད་བྲིས་འབྲི་མཁན་དེ་འདྲ་མང་རྒན་པ་མང་པོ་ཅིག་ཡོད་རེད་བ། ལགས་སོ། དེ་ནས་དེང་སང་དེ་ནས་ད་དེ་གི་སར་རྒྱུད་ནས་རྫོགས་པ་ལ་ད་གཞོན་པ་ཐམས་ཅད་ཀྱི་དུ་རུ་བས་རྒྱུད་དེ་འབྲི་བ་རེད། དེ་ནས་ད་ཧ་མང་ཆེ་ཤོས་ཀྱི་ད་བྲིས་འབྲི་མི་ཤེས་མཁན་ཕལ་ཆེར་ཡོད་མ་རེད་ལ། ད་ཁྱེད་རང་གི་ལ་ཞེ་དང་བྲིས་མང་པོ་ནས་བྲིས་ག་འདྲ་འབྲི་བྱེད་སྐབས་ལ། ད་ང་འདྲ་ལ་བྲིས་གཟུགས་སྣ་ཁ་ད་ཁྱེད་ཚོ་ཀུན་ལ་100་ལྷག་ཙམ་ཕལ་ཆེར་ཡོད་ཀྱི་རེད། ཡོད་ཀྱི་རེད་ཨ། ཁྱོད་རང་རེད་རེད། ཁྱོད་རང་དེ་ནང་ནས་ད་ཚང་མ་བྲིས་སྣ་ཁ་100་ག་བྲིས་ཤིག་ད་ཁ་ཤས་སུ་འབྲི་ཤེས་ལ། ཁ་ཤས་ཀྱིས་འབྲི་ཤེས་ཡོད། དེ་ནང་ནས་ད་བཀའ་བརྒྱུད་གྲ་བྲིས་ཙམ་ཅིག་མི་ནག་རིན་པོ་ཆེ་གི་ད་ཁྱེད་ཚོ་ཀུན་གྱི་ནམ་རྒྱུན་འབྲི་འདུག་ཅིག་ཅིག་ཡོད་རེད་བ། རེད། ད་དེ་ང་གི་དམིགས་བསལ་གཙོ་བོ་འདི་ད་དེ་ཡོད་འདྲ་ལ། རེད་ལ། ང་ཚོ་གསུམ་འདྲ་ཡིན་ན་མི་ནག་རིན་པོ་ཆེ་སློབ་མ་རེད་ལ། ཡ། དེ་ཡིན་དུས་ང་ཚོ་གསུམ་ཀ་གི་བྲིས་སློབ་ས་མི་ནག་རིན་པོ་ཆེ། ད་ལྟ་རེད། དེ་ཡིན་དུས་མི་ནག་རིན་པོ་ཆེ་ལ་བྲིས་རྒྱུན་བཟོ་གི་རེད་ར། རེད་རེད་རེད་རེད། སྤྱིར་བཏང་ས་གནས་དཀར་གཞུང་འདི་ན་ཁྱད་ཆོས་ལྡན་པ་ཡིན་ལ། ས་གནས་གཞན་ལ་མེད་ལུགས་ཀྱི་ཁྱད་ཆོས་ཅན་གྱི་བྲིས་གཟུགས་བཟོ་གི་རེད་ལ། རེད་རེད་རེད། དེ་འདྲ་སྣ་ཁ་བཞི་ཙམ་ཡོད་རེད་ལ། རེད་རེད་རེད་རེད། དེ་ནང་ནས་དམིགས་བསལ་ཁོ་དེ་ནང་ནས་ད་དགའ་ཤོས་འདྲ་བཀའ་བརྒྱུད་གྲ་བྲིས་དེ་རེད། དེ་ནི་ཁོ་གི་ད་ལྟའི་ཚོ་བྱེད་ཡ་དེ་འདྲ་རེད། རེད་རེད་རེད་རེད། ཁྱོད་རང་གཞན་ཕན་ཡིན་ན། ང་ལ་བྲིས་རྫས་སུ་རྫས་སུ་འདྲ་ཤེས་ལ་ཆུ་ཚན་རེད་བ། དེ་ནས་དེ་ནང་ནས་ཅིག་མ་རྩ་བཀའ་བརྒྱུད་སྒར་ས་ལ་དམིགས་བསལ་དགའ་ཤོས་འདྲ་ཡིན། སྒར་སར། སྒར་ས། ང་ཚོ་ཆུང་དུས་སུ་རྫས་སུ་རྫས་སུ་དེ་འགྲོ་མྱོང་། དེ་ནས་སུད་སི་རྫས་ལས་འདྲ་ད་དེ་འདྲ་འདྲ་དེ་ཟེར་དུས་ད་ཅིག་བྲིས་ནང་ནས་དགའ་ཤོས་གཙོ་བོ་འདྲ་ཞོག་གི་རེད་ལ། རེད་རེད་རེད། དེ་དགའ་ཤོས་འདྲ་ཡིན། དེ་གཞན་པ་རྫས་སུ་རྫས་སུ་ཨང་ཅིག་ཟབ་ཅིག་མ་གཏོང་ཙང་རྫས་སུ་རྫས་སུ་འདྲ་ཤེས་ལ། དེ་རེད་དེ་རེད་རེད། ལགས་སོ། ད་ཅི་དང་རེད་རེད་ལ། དཀར་གཞུང་བ་གི་མི་ཞིག་ཡིན་ན་ད་བྲིས་འབྲི་རྒྱུ་ལ་དགའ་མོ་ཡོད་ས་ར། རེད་རེད། ཚང་མ་ལ་དེ་ལ་དགའ་མོས་ཟབ་པོ་རེད། རེད་རེད་རེད། ལྷག་པར་དུ་དཀར་གཞུང་ལ་ད་ས་གནས་གཞན་ལ་མ་འདྲ་ལས་བཟོ་གི་ར། ཀརྨ་སྒར་བྲིས་ཟེར་ད་ལས་ལ། ཀརྨ་སྒར་བྲིས་ཀྱི་ཡིག་གཟུགས་དེ་དར་ཁྱབ་ད་ཆེ་ཤོས་འདྲ་འདི་རེད། དེ་ནས་སྤྱིར་བཏང་ཡུལ་སྐོར་དེ་སྐྱེ་ཁམས་ཡིན་ན་འདྲ། སྤྱིར་བཏང་ཡུལ་སྐོར་དེ་ང་ཚོའི་ས་གནས་དེ་གི་ཁྱད་ཆོས་དེ་བཟོ་གི་རེད་ར། གཞན་ལ་ངོམ་སྟོན་བྱེད་ཐུབ་པ་རེད། ས་གནས་དེ་ཁོར་ཡུག་དེ་ཡག་པོ་རེད། གཅེས་སྐྱོང་ཐུབ་ལེ་རེད་བཟོ་གི་རེད་ར་ལ། དེ་གི་འོག་ནས་ད་ང་ཚོ་གི་སྐྱེ་ཁམས་ཡུལ་སྐོར་གི་ཁེ་ལས་བཟོ་གི་མ་ནི་དེ་ཅིག་ཡར་དར་སྤེལ་བྱེད་ཐུབ་ལེ་རེད། ས་གནས་དེ་ཡང་ཆི་བཟོ་གི་རེད། ས་གནས་གི་མི་དེ་ཚོ་གི་ཅིག་འཚོ་བ་དང་། ད་དེ་ཚོ་ལ་ཅུང་ཟད་ཕན་ཐུབ་པ་རེད། ཡིན་ན་ཡང་ང་ཚོ་དེ་སྔ་འདྲ་ཡིན་ན། སྐྱེ་ཁམས་ཀྱི་རིག་གནས་དེ་ཚོ་ལས་ཚར། དེ་ནས་སྐྱེ་ཁམས་ཀྱི་ད་ཁེ་ལས་བཟོ་གི་འདུག་ལ། ད་ཅིག་ཟ་ཁང་འདྲ་མགྲོན་ཁང་འདྲ་དེ་ཚོ་བརྒྱབ་ནས་ད་ལོ་གཅིག་ཙམ་འགོར་སོང་། ཡིན་ན་ཡང་རེད། ཟ་ཁང་བཙུགས་ཡོད་པ་ད་ལྟ། རེད་ལ། ད་ལྟ་རེད་ཅིག་ཆུ་གཉིས་ཁ་དེ་ན་ཟ་ཁང་། ཟ་ཁང་གཅིག་མགྲོན་ཁང་གཅིག་ཁ་ཆུ་ཉལ་ས་གཅིག་བཙུགས་དེ་ནས། ཚོང་ཁང་། ཚོང་ཁང་། ཚོང་ཁང་གཅིག་ལ་རེད། ད་དེ་འདྲ་ཟེར་དེ་ལས་ལ། རེད་རེད་རེད་རེད། ཆུ་གཉིས་ད་ཆི་ཟིག་ག་མ་ཉལ་ས་ཟེར་ནི་རིགས་ཀྱི་གོ་ཡོག་ཁ་ཁུ་ཉལ་ས་ལ་ད་ཆུ་གཉིས་གསུམ་བཞི་ར་ལས་ལ། རེད་རེད། འདི་གི་ཆུ་ཡག་མོ་ཡོད་ར། རེད་རེད། ཚ་ཆུ་རང་ཤུགས་ཚ་ཆུ་ཡོད་ར། རང་བྱུང་གི་ཚ་ཆུ་རེད། ཆུ་གཉིས། ཚ་ཆུ་ཡ། ཆུ་ཚན་དེ་འདྲ། དེ་ཚོ་བེད་སྤྱོད་ཡག་པོ་བྱེད། རེད། ད་ང་ཚོ་འདྲ་ནི་དེ་ལས་ན་ད་ཁེ་ལས་བཟོ་གི་འདུག་རེད་རེད་རེད། ཁེ་ལས་ཀྱི་ལམ་བྱུང་ནི་ལོ་གཅིག་ཙམ་འགོར་སོང་། ཡ། ཡིན་ན་ཡང་ང་དེ་ནང་ཆེན་རྫོང་ནས་ས་བབ་མཐོ་ས། ལམ་ཐག་རིང་ས་བཟོ་གི་རེད་ལ་ལ། རེད་རེད་རེད། ད་དེ་རྐྱེན་གྱིས་དམིགས་བསལ་གྱི་ལམ་དེ་ཚོ་ཡང་ཡག་པོ་མེད་པ། དེ་ཡིན་དུས་ཡུལ་སྐོར་དེ་ཚོ་ཅིག་མང་པོ་འགྲོ་མཁན་བཟོ་གི་རེད་ར། རེད་རེད་དེ་འདྲ་ཡོད་མ་རེད། ཡིན་ན་ཡང་ང་ཚོ་ད་དེ་གི་ཆི་བཟོ་གི་རེད། ཅིག་ཇུས་འགོད་བཟོ་གི་རེད་ར། རེད་རེད། དེ་འདྲ་ཡོང་འགྲོ་གི་མ་རེད་ཟེར། གཙོ་ཆེ་ང་ཚོའི་ས་གནས་ཀྱི་རིག་གནས་དེ་ཡར་བརྩོན་འགྲུས་ར་སེ་ཐུབ་ཡོད་ཟེར། དེ་ཡར་བརྩོན་འགྲུས་སེ་ཐུབ་སོང་ན་མ་འོངས་པ་ནས་ག་ལེ་ག་ལེ་ང་ཚོའི་རིག་གནས་དེ་ལ་བརྟེན་ནས་མ་འོངས་པ་ནས་ང་ཚོའི་ད་སྐྱེ་ཁམས་ཡུལ་སྐོར་གྱི་ད་ཁེ་ལས་དེ་ཡག་པོ་ར་འོང་ལུགས་ཀྱི་རེ་བ་དང་ཡིད་ཆེས་བཟོ་གི་རེད་ར། རེད་རེད་རེད། ད་དེ་འདྲ་ཆེན་པོ་ རེད་རེད་རེད། ད་ངས་ལྟ་ན་ཁྱེད་ཚོ་གི་རེ་བ་ཡོད་ཀྱི་རེད་ས། ད་འདི་འདྲའི་གི་ནང་ཆོས་སྦས་པའི་གི་ཡེ་ལ་རེད། རེད་རེད། བཀའ་གཞུང་ཟེར་གྱི་འདི་འདྲའི་གི་དེ་ནས་ས་ཞིབ་པོ་ལ་རིག་གནས་ཡག་པོ་ལྟ་ས། ད་དེར་སོང་ཉིན་མི་ཚོགས་ཀྱི་ཁོ་རུ་འགྲོ་འོང་དུས་ལྟ་གི་འདུག་ཨ། ད་རུ་ཁྱད་པར་དུ་ད་ཡུལ་སྐོར་བ་ཚོ་ནི་གཅིག་ནས་ཡུལ་ལྗོངས་མཛེས་པོ་དགོས་ཤིག་གཉིས་ནས་ཁ་ལག་ཞིམ་པོ་ཡོད་དགོས་ཤིག་གོ། རེད། ཁྱེད་རང་ཚོ་ཕོ་གསར་སེང་གི་རང་གི་ས་གནས་ཀྱི་རི་ཆུ་ཟས་ཟ་མ་རེད། རེད། གཞས་ཞབས་བྲོ་ཚང་མ་ལ་རྒྱུས་ལོན་ཡག་པོ་ཞིག་དེ་སྔོག་འདོན་ཡག་པོ་བྱས་ཐུབ་ན་དེ་ནས་ཡུལ་སྐོར་བ་ཡིན་ན་འདྲ། རང་གི་དཔེར་ན་ཁེ་ལས་ཡིན་ན་འདྲ། ཅི་ས་གང་ཐད་ནས་ཡག་པོ་འགྲོ་རྒྱུ་རེད་བསམ་གི་ངས་ལྟ་ན། རེད་རེད། ད་ང་ཚོ་ལེ་ཚན་གྱི་མཇུག་ལ་ཡང་བཀའ་གཞུང་བྲིས་པའི་ཕ་ཡུལ་ཡིན་པ་མ་ཚད། ད་འདི་འདྲ་བོད་ཡིག་དེ་ཡིན་པ་མ་ཚད། ང་ཚོ་འདི་ཡོད་ས་ལ་ད་ཁྱོད་ཚོ་ཟེར་ན་ནི་ཤ་བ་ཁ་ཤ་བ་དེ་འདྲ་མང་པོ་འགྲོ་གི་ཡོད་རེད། རེད་རེད། ཤ་བ་རྒྱ་མཚོ་མང་པོ་མཉམ་དུ་དེ་འདྲ་འགྲོ་གི་ཡོད་རེད། རེད་ལ། ད་བཀའ་གཞུང་གི་དེ་འདྲའི་གཞས་དེ་ཚོ་ལ་ཡག་པོ་ཡོད་ཀྱི་རེད་གོ། ད་ཕོ་གསར་སེང་གི་བཀའ་གཞུང་གི་གླུ་དང་གཞས་སྙན་པོ་ཞིག་བསྐུར་ནས་ང་ཚོ་ཡུལ་སྐོར་བ་ཚོ་བཀའ་གཞུང་ལ་ཕེབས་པ་དགའ་བསུ་ཞིག་བྱེད་དགོས་ཀྱི་རེད་གོ། ལགས་སོ་ལགས་སོ། དེ་ནས་ལ་ཁྱེད་ཚོ་ད་བཀའ་གཞུང་གི་ས་ཆ་ལ་ད་གླུ་གཞས་བཟོ་གི་ད་གྱང་གླུ་དང་སྐོར་བྲོ་གསུམ་འདྲ། ད་སྔོན་མ་གནའ་སྔ་མོ་ནས་བཟོ་གི་ད་སྔོན་མ་ནས་ཁྱེད་ཚོ་ད་ལེའུ་དེ་ལས་གང་ད་མི་ནག་མོ་ཉིད་བཟོ་གི་རེད་ར། རྫ་ལ་འགྲོ་བའི་ནང་ད་དེ་འདྲ་བྲོ་རྡུང་ཞོར་གི་ཆ་མཉམ་ཅིག་ཁ་གི་རྡུང་དུ་བྲོ་རྡུང་ཅིག་རེད་རེད་རེད། ད་དེ་འདྲ་མི་སྐོར་བྲོ་ཟེར་གང་འགྲོ་དེ་ནས་དམངས་ལ་རེད། མཛའ་གཞས་གསུམ་འདྲ། ད་དེ་འདྲ་བྲོ་ཤ་བ་དང་འབྲེལ་བ་ལུགས་ཀྱི་གྱང་གླུ་གསུམ་འདྲ། ད་དེ་ཅིག་ཡི་ག་གི་ཐད། ཤ་བ་དང་འབྲེལ་བ་ཡོད། རེད་རེད། ང་ཚོ་གོ་དུས་ན་ཁྱོད་འདི་ས་ཆ་ལ་ཤ་བ་མང་པོ་ཡོད་རེད། རེད། ཤ་བ་དང་འབྲེལ་བ་ཡོད་པའི་གཞས་ཅི་འདྲ་ཡིན། ཤ་བ་དང་འབྲེལ་བ་ལུགས་ཀྱི་གཞས་ཀྱི་གཏམ་དཔེ་ཟེར་གྱི་འདྲ། གཞས་ཆེ་ར་རེད། ད་གྱང་གཞས་ཡིན་ན་ཤ་བ་དང་འབྲེལ་བ་ཡོད་ལུགས། དམངས་ལ་ཡིན་ན་ད་དེ་འདྲ་མང་པོ་ཡོད་ལུགས་ལ། ཤ་བ་དང་འབྲེལ་བ་ཡོད་གི། གཞས་ཚིག་གི་ནང་རུ་ཤ་བ་ཡོད་གི། རེད་རེད། ཤ་བ་ཡིན་གི། རེད་རེད་རེད། ད་དེ་ཚོ་ལ་ཁྱོད་ཚོ་གི་རིག་གནས་བསྡུ་སྒྲིག་བཟོ་དེ་མང་པོ་ཞིག་ཡར་བསྡད་ཡོད་གི། ཡོད་ལ། ཤ་བ་དང་འབྲེལ་བ་ཡོད་མཁན་གྱི་གཞས་ཡག་པོ་ཞིག་བཏང་རེད། དེ་ནས་ང་ཚོ་ལེ་ཚན་མཇུག་བསྡུ་དགོས་ཀྱི་རེད། བ་མདོ་མཐོན་པོ་ཡ་ཟེར་ན་གླང་གི་ས་ཟེར་ན་དགའ་སེ་ལོ་ཡ། གསེར་གྱི་ལོ་མ་ཡ་ལོ་ཆུང་ཚེ་རིང་ཡ་ལེ། ཤ་བ་ཡག་མོ་ཡ་ཟེར་ན་གླང་གི་ལུས་ཟེར་ན་དགའ་སེ་ལོ་ཡ། གསེར་གྱི་ལོ་མ་ཡ་ལོ་ཆུང་ཚེ་རིང་ཡ་ལེ། དུང་རི་རྒྱན་ཆ་ཡ་ཟེར་ན་གླང་གི་རྒྱན་ཟེར་ན་དགའ་སེ་ལོ་ཡ། གསེར་གྱི་ལོ་མ་ཡ་ལོ་ཆུང་ཚེ་རིང་ཡ་ལེ། བཀའ་གཞུང་ལ་ཕེབས་པ་དགའ་བསུ་ཞུ།